ད་ངས་དེ་རིང་འདི་ནས་སྤྱིར་བཏང་ཞི་བའི་གོམ་བགྲོད་ཟེར་རྒྱུ་འདི་འགོ་འཛིན་མཁན་གྱི་མྱི་མིང་ཐོག་ནས་ཟེར་ན་འདྲ་གི། ད་སྤྱིར་བཏང་གཙོ་བོ་དེ་ཐོག་དང་པོ་དེ་ངི་བོད་ཁ་བ་ཅན་གྱི་བོད་ཕྱི་ནང་གཉིས་ཀ་ཡོད་ནོ་གི་བོད་མི་རིགས་པ། ང་རང་ཉིད་ཀྱི་ཞི་བའི་འཐབ་རྩོད་ཟེར་རྒྱུ་འདི་མོ་ཟིག་འགོ་སྤྱི་ཟླ་3པའི་ད་ལོ་གི་ཚེས་པ་10ནས་འགོ་བཙུགས་ཏེ། དེའི་ནང་གི་ནང་གི་ཞི་བའི་འཐབ་རྩོད་ཟེར་རྒྱུ་འདིའི་ནང་ལོགས་གི་ཞི་བའི་གོམ་བགྲོད་ཟེར་རྒྱུ་འདི་འགོ་བཙུགས་གི་ཉི་མ་ད་བར་དུ་ཉི་མ་ཕལ་ཆེར་70འི་ནང་དུ་འགྱོ་གོ་རེད། ད་མི་རིང་བར་ང་བལ་ཡུལ་དང་བོད་ཀྱི་ས་མཚམས་མ་ཕར་ཐོན་རྒྱུ་གི་ཕལ་ཆེར་ལེགས་འགྲུབ་ཡོང་རྒྱུ་གི་རེ་བ་འདྲ་བོ་དེ་མོ་བཅངས་འདུག་ནི་རེད། དེ་ཡིན་དུས་སྒང་ལ་ད་བལ་ཡུལ་དང་དེ་གཉིས་ཀྱི་ས་མཚམས་དེ་སླེབས་སོང་ནས་ཉི་མ། བལ་ཡུལ་དང་བོད་ཀྱི་ས་མཚམས་སླེབས་སོང་ནས་ཉི་མ། ད་ལྟ་བལ་ཡུལ་བོད་ཀྱི་ས་མཚམས་ན་སྤྱིར་བཏང་བོད་བཙན་བཟུང་བྱེད་མཁན་གྱི་རྒྱ་ནག་གི་དམག་མི་རིགས་གོ་དམ་བཟུང་བྱེད་དུས་སྒང་ལ་ཉི་མ་དེ་ནས་བཟུང་ཕལ་ཆེར་ངི་ཞི་བའི་གོམ་བགྲོད་འདི་དེ་ནས་བཟུང་ཕལ་ཆེར་མཇུག་བསྡུས་བཞག་རེད། མཇུག་བསྡུས་མི་བསྡུ་རང་དུ་འགྲོ་ཆགས་འགྲོ་གི་རེད། ཁི་ཚོས་ཕལ་ཆེར་གོམ་བགྲོད་ཡེད་རྒྱུ་གི་རང་དབང་དེ་ངི་ལག་གི་ཁྱེར་རྒྱུ་ནོ་གཏན་འཁེལ་ཚར་རེད། དེ་ཡིན་དུས་སྒང་ལ་ད་མི་མང་ཟིག་གི་ཞི་བའི་གོམ་བགྲོད་ཟེར་རྒྱུ་འདི་མཇུག་བསྡུ་དང་མི་འདི་དེ་མོ་ཟིག་ག་བསམ་བློ་གཏོང་དགོས་ཟེར་གཅིག་བྱས། གཉིས་པ་དེ་གཙོ་བོ་དེ་ཞི་བའི་གོམ་བགྲོད་འདི་ངི་ཞི་བའི་འཐབ་རྩོད་ཟེར་རྒྱུ་འདིའི་ནང་ལོགས་གི་སྡེ་ཚན་ཟིག་རེད་ཟེར། ད་ཞི་བའི་འཐབ་རྩོད་ཟེར་རྒྱུ་འདི་ངི་དང་ཐོག་འདིའི་སྒང་ལ་མགོ་སྔ་གཞུག་ཚང་མ་བརྒྱུད་རིམ་ཡོད་པའི་སྒང་ནས་འདང་རྒྱབ་པའི་བསྡད་བཞག་རེད། བོད་མི་རིགས་ཀྱི་རང་དབང་དང་ཞི་བདེ། རྒྱལ་བ་རིན་པོ་ཆེ་དགུང་ལོ་77ན་ས་མཐའ་ནས་བཞུགས་འདུག་ནོ་འདི་གི་རང་ཉིད་ཀྱི་སྐྱེས་ཡུལ་འཁྲུངས་ས་འཁྲུངས་ཡུལ་བོད་ཁ་བ་གངས་ཅན་ན་གདན་འདྲེན་བྱེད་རྒྱུ་འདི་མོ་ཟིག་གི་ཆེད་དུ་རང་གི་ལུས་ངག་ཡིད་གསུམ་བོད་མི་རིགས་ཀྱི་ཞི་བའི་འཐབ་རྩོད་ཀྱི་བོད་མི་རིགས་ཀྱི་བདེན་པའི་མཐའ་གསལ་རྒྱུའི་ཆེད་དུ་ཞི་བའི་འཐབ་རྩོད་ཟེར་རྒྱུ་འདི་མོ་ཟིག་ཐང་ཡིན། བཀའ་ཡི་དང་ནང་གི་སྡེ་ཚན་ཟིག་རེད་ཟེར། ཞི་བའི་གོམ་བགྲོད་འདི། དེ་ཡིན་དུས་སྒང་ལ་ད་ཞི་བའི་གོམ་བགྲོད་དེ་ཉི་མ་མཚམས་བཞག་དང་དེ་མཚམས་འཇོག་པའི་གཞུག་བཏང་ན་ར། ངས་ཞི་བའི་འཐབ་རྩོད་ཟེར་རྒྱུ་དེ་ཉི་མ་དེ་ནས་བཟུང་ད་འགོ་བཙུགས་བཏང་རེད་ཟེར། ད་འགོ་དངོས་སུ་བཙུགས་བཏང་རེད་ཟེར། ད་དཔེར་ན་ཞི་བའི་འཐབ་རྩོད་ཟེར་རྒྱུ་འདི་འཐབ་རྩོད་བྱེད་ས་དེ་རང་གི་ཕ་ཡུལ་རང་ཡིན། བོད་ཁ་བ་ཅན་གྱི་ཡུལ་རང་ཡིན། དེ་ཅི་ལྟར་ཡིན་ནི་རེད་ཟེར་ན། ང་རང་གི་བསམ་བློ་གཏོང་ཕྱོགས་ཀྱི་ངོས་ནས་ཡིན་ན། མྱི་ཟིག་གི་དཀའ་ངལ་བཤད་དགོས་ཡོད་ན། སུ་ར་དཀའ་ངལ་བཟོ་མཁན་དེ་མྱི་དེ་དངོས་སུ་བཤད་ཐུབ་རྒྱུ་དེ་གལ་ཆེན་པོ་ཡིན་དུས་སྒང་ལ། ང་ཚོ་ལ་དཀའ་ངལ་བཟོ་མཁན་དང་། ང་ཚོ་ལ་རང་དབང་། བོད་མི་རིགས་ཀྱི་རང་དབང་དང་བོད་མི་རིགས་ཀྱི་ཆོས་ལུགས་ཀྱི་རང་དབང་ཡིན་ན་ཆོག་གི། ཆོས་ལུགས་དད་མོས་ཀྱི་རང་དབང་ཡིན་ན་ཆོག་གི། འགྲོ་བ་མིའི་ཐོབ་ཐང་གི་རང་དབང་ཡིན་ན་འགྲིག་གི། རང་ཉིད་ཀྱི་རྩ་བའི་བླ་མ། འདི་ཕྱི་གཉིས་ཀྱི་བླ་མ། མེ་ཏོག་ཕོག་པའི་ལྷ་སྐུ། སྐྱེས་རབས་ནས་སྐྱེས་རབས་བར། ད་ལྟ་བར་དུ། སྐྱེས་རབས་14འི་བར་དུ། བོད་ཁ་བ་གངས་ཅན་ན་ཕེབས་ཡོང་དུས་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ། སོ་སོ་རང་གི་སྐྱེས་ས་སྐྱེས་ཡུལ་ནས་འདུག་མ་ཐུབ་ནོ་འདི་མོ་གི་བཙན་གནོན་ཟིག་གི་དབང་གིས། བཙན་གནོན་བསྟེན་མཁན་དེ་རྒྱ་མི་རྒྱ་ནག་གི་གཞུང་ཆགས་ནོ་སྟབས་ཀྱིས། དཀའ་ངལ་བཤད་ས་དེ་རྒྱ་ནག་གཞུང་ཆགས་དེ་འདུག་སྒང་ལ། ངའི་ཞི་བའི་འཐབ་རྩོད་འདི་བྱེད་དགོས་ས་ས་ཆ་ར་བོད་མི་རིགས་གནས་ས་གི་གནས་ཡུལ་བོད་ཁ་བ་གངས་ཅན་གཞིས་ཆགས་ནོ་སྟབས་ཀྱིས། དེ་ད་ཞི་བའི་འཐབ་རྩོད་བྱེད་ས་དེ། ད་སོ་སོ་གི་ཡུལ་རང་ང་སོང་བའི་འཐབ་རྩོད་བྱེད་དགོས་ནི་འདི་མོ་ཟིག་འདུག་སྒང་ལ། ངའི་ཞི་བའི་འཐབ་རྩོད་ཉི་མ་དེ་ནས་བཟུང་ད་འགོ་བཙུགས་བཏང་རེད་ཟེར། ད་ངའི་ཞི་བའི་འཐབ་རྩོད་ནང་ལོགས་ཞི་བའི་གོམ་བགྲོད་འདི་ལམ་ལྷོང་ཡོང་མི་ཡོང་ཟེར་ཡ་དེ་གནད་དོན་ཆུང་ཆུང་ཟིག་རེད་ཟེར། ང་མཚོན་ན། ཡིན་ནའང་ཞི་བའི་འཐབ་རྩོད་ཟེར་རྒྱུ་འདི་ལམ་ལྷོང་ཡོང་མི་ཡོང་ཟེར་ཡ་དེ། སྤྱིར་བཏང་ང་གཅིག་པུའི་འགན་འཛིན་གྱི་དུས་ནམ་ཡང་རེད་བསམ་གི་མེད་ཟེར། ཡིན་ནའང་ང་རང་ཉིད་ཀྱི་ང་རང་ཉིད་བོད་མི་ཟིག་ཡིན་ནོ། བོད་མི་རིགས་ཀྱི་ནང་གི་ར་བོད་མི་རིགས་ཀྱི་སྐྱིད་སྡུག་ག་དུས་རྒྱུན་དུ་བསམ་བློ་གཏོང་མཁན་གྱི་མྱི་ཟིག་དང་། གང་ལ་གང་འཚམ་བཏང་ཡིན་ནས། འོ་ད་འདི་མོ་ཟིག་ཡིན་ན། མྱི་ཁེར་ཟིག་ཡིན་ནས་འདི་མོ་ཟིག་ཡིན་ན། མ་འོངས་པ་ན་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཤེས་ལྡན་པ་ཡིན་ན་འདྲ་གི། མི་རབས་རྗེས་མ་ཚོ་ཡིན་ན་འདྲ་གི། དེ་ཚོ་གི་ཡིན་ནས་ཚང་མ་བསམ་བློ་གཏོང་ས་ཙམ་ཟིག་ཡིན་ན། རྒྱ་མཚོའི་ནང་གར་སྟེགས་ཟེར་བ་ནང་བཞིན་ཟིག་ཡིན་ན་ཨེ་ཆགས་བསམ་མེད། ད་ངའི་ཞི་བའི་འཐབ་རྩོད་ཟེར་རྒྱུ་འདི་མགོ་བསླངས་ཡིན་ད་བཞག་གི། ནང་གི་སྡེ་ཚན་འདི་ནས་འགོ་བཙུགས་ཡ་ཡིན་ན། སོ་སོའི་ཕ་ཡུལ་ལ་འགྲོ་ཡ་གི་ལམ་ཁ་དེ་སྟབས་བདེ་ཤོས་དང་། ལྷག་པར་དུ་འཛམ་གླིང་མི་མང་གི་ལྟ་མཁན་ཟིག་གི་མྱི་ཟིག་ཡིན་ནས་ཚང་མ་ར། རང་ཡུལ་ལ་ཆི་ཟིག་འགྱོ་དགོས་ནི་ན། དེ་འགྱོ་སྟངས་དེའི་སྒང་ནས་ར་ཁྱབ་བསྒྲགས་ར། ད་མི་ཟིག་རང་གི་ཡུལ་སོང་ཡིན། རང་གི་ཡུལ་གི་མི་མང་དེ། ཕ་ཡུལ་གི་མི་མང་དེ་ལ་འགྲོ་བ་མིའི་ཐོབ་ཐང་མེད་ནོ་དེ་སྐྱིད་སྡུག་མཉམ་མྱོང་བྱེད་གི་འགྱོ་གི་ནོ་གི་བརྒྱུད་རིམ་དེ། ཕར་གོ་བརྡ་སྤྲོད་རྒྱུའི་ཆེད་དུ་ད་ཞི་བའི་གོམ་བགྲོད་འདི་འགོ་བཙུགས་ཡིན། ད་རང་གི་ཕ་ཡུལ་འགྲོ་གི་ནོ་ཟེར་ཏེ་རྒྱུ་མཚན་དེ་མོ་ཟིག་རེད། ད་འདི་འདང་རྒྱབ་ཡོད་ད་ནི་དེང་སང་མི་མང་ཟིག་གི་ཞི་བའི་གོམ་བགྲོད་དང་ཞི་བའི་འཐབ་རྩོད་གཉིས་ཀྱི་དབྱེ་བ་འདི་མ་ཤེས་བསྡད་ཡོད་ས་རེད། ད་དེ་ཡིན་དུས་སྒང་ལ་ཞི་བའི་འཐབ་རྩོད་དང་ གཙོ་བོ་དེ་རང་གི་ས་ནས་རང་ས་ནས་ཞི་བའི་འཐབ་རྩོད་རྒྱུ་དེ་རེད། ཞི་བའི་གོམ་བགྲོད་ད་དེ་ནས་བཟུང་ཕལ་ཆེར་ས་མཚམས་ནས་བོད་དང་བལ་ཡུལ་ས་མཚམས་ནས་རྒྱ་ནག་གི་དམག་གི་ཉི་མ་དེ་ནས་བཟུང་ང་ཞི་བའི་གོམ་བགྲོད་ཡེད་གི་མི་འཇུག་ནོ་ཕལ་ཆེར་གཏན་འཁེལ་དོ་རེད། དེ་ནས་ད་ངི་གཙོ་བོ་འདི་ང་དེ་ཡེད་དང་མཚམས་མ་ཉི་མ་གཅིག་ང་གར་སོང་ཆ་མེད་བུད་སོང་བ་ཡིན་ན་ཆོག་གོ། རྒྱ་ནག་གི་དམག་མི་གི་ཉེས་རྡུང་བཏང་ཡིན་ཉི་མ་ཡིན་ན་དུང་ཟིག་ལོག་སོང་ན་ར་ཆོག་གོ། ཡང་ན་བཙོན་ཁང་ནང་གི་མུ་མཐུད་དུ་གནས་ནས་བསྡད་བཏང་ན་ཆོག་གོ། བཙོན་ཁང་ནང་གི་མུ་མཐུད་དུ་གནས་བསྡད་བཏང་དེ་ངི་ཞི་བའི་འཐབ་རྩོད་ཀྱི་རྨང་གཞི་རེད་ཟེར། ང་མཚོན་ན། ག་ཚོད་གནས་ཐུབ་པ་དེ་བར་དུ་ངི་འཐབ་རྩོད་ཡེད་གི་རེད། འཐབ་རྩོད་དེ་ར་ཁྲིམས་ཁང་ནང་ལོག་སོང་ནི་ཟིག་གི་འཐབ་རྩོད་ཡེད་ཐུབ་གི་མ་རེད་བསམ་རྒྱུ་བསམ་བློ་དེ་ང་མེད་ཟེར། འཐབ་རྩོད་ཡེད་ས་གི་གཙོ་བོ་གཅིག་ད་རུང་ཁྲིམས་ཁང་གི་ནང་ལོགས་གི་ར། དེ་ནས་རང་གི་ཁོར་ཡུག་གི་རང་ཉིད་ལ་སྡུག་པོ་གཏོང་གི་མྱི་དེ་ཚོ། མདུན་ནས་ད་གཟོད་ལངས་བསྡད་བཞག་གི་འཐབ་རྩོད་དེ་བྱེད་ཐུབ་པ་ཡིན་ན་ནུས་པ་དེ་ཆེ་རུ་འགྲོ་རྒྱུ་གོ། ཡིད་ཆེས་བྱེད་ཀྱི་ཡོད། ད་གལ་སྲིད་ནུས་པ་དེ་ཆེ་རུ་འགྲོ་ཡ་གི་ལམ་འགྲོ་འགྲོ་མ་འཇུག་ག་སྐད་ཆ་དེ་ཕར་བཤད་དབང་འགྲོ་མ་སྤྲད་ལ་མྱི་གི་སར་ཉེས་རྡུང་བཏང་བསད་བཏང་ན་གནས་ཚུལ་ལོག་པ་རེད། དེ་མ་གཏོགས་ངི་ཞི་བའི་འཐབ་རྩོད་དེ་ནས་བཟུང་སྟེ་མུ་མཐུད་དེ་ཡེད་གི་རེད། དེ་ནས་ད་སྤྱིར་བཏང་མི་མང་ཟིག་གི་ད་ལྟ་བར་དུ་ད་ཁྱོད་སང་ཉིན་གཅིག་གི་ས་མཚམས་ནས་ནག་མེད་སེ་བུད་སོང་ན་ཅང་གཅིག་ག་གྱོང་གི་མ་རེད། འབྲས་བུ་ཅང་ཡོད་ནི་མ་རེད། བོད་མི་རིགས་ཀྱི་དོན་དག་ཟེར་ན་འདྲ་གི། བོད་མི་རིགས་ཀྱི་སྐྱིད་སྡུག་ཟེར་ན་འདྲ་གི། བོད་མི་རིགས་ཀྱི་རང་དབང་དང་ཞི་བདེ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྒྱུ་འདི་ཁྱོད་ཉིན་གཅིག་གིས་ཀྱང་འཇོན་ནི་མ་རེད་ཟེར་མཁན་མང་བོ་ཡོད་རེད། ང་རང་ཉིད་ཀྱིས་ཆི་ཟེར་ན། ཉིན་གཅིག་གིས་འཇོན་གི་མ་རེད་ཟེར་བསྡད་བཞག་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ནས། ད་གཟོད་ཉིན་གཅིག་ག་ཉིན་གཅིག་གི་འགན་ཟིག་ཡོད་ནི་རེད། ངའི་འགན་འདི་མོ་ཟིག་ཆགས་ཀྱི་ཡོད་ཟེར། ང་རང་ཉིད་བོད་མི་རིགས་ཀྱི་ནང་གི་བོད་མི་དཀྱུས་མ་ཟིག་གི་འགན་དེ་བླངས་བསྡད་བཞག་ད་གཟོད་ངའི་འགན་འདི་འཁུར་གི་ཡོད་ཟེར། ང་རང་གི་འགན་འཁུར་ཐུབ་ནི་འདི་རེད་ཟེར། ད་གཟོད་འགན་འཁུར་འགྲོ་གི་ཡོད་མ་གཏོགས། ངའི་ཉི་མ་གཅིག་ག་བོད་མི་རིགས་འདི་ཁ་ལོ་བསྒྱུར་ཐུབ་གི་རེད་ཟེར་ངས་ནམ་ཡང་བཤད་གི་མེད་ར། དེ་འདྲའི་བཤད་རྒྱུ་གི་བཤད་ལ་ཡིན་ན་ར་མི་སྲིད་པ་རེད། གཙོ་བོ་འདི་ཆི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་དགུང་ལོ་16་ནས་བཟུང་སྟེ་ད་ལྟ་བར་དུ། དགུང་ལོ་77་ན་བཞེས་རོགས་བར་དུ་བོད་མི་རིགས་ཀྱི་སྐྱིད་སྡུག་དང་། བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་རང་དབང་འདིའི་ཆེད་དུ་སྐུ་ཚེ་ཡོངས་རྫོགས་བློས་བཏང་བསྡད་བཞག་ད་ལྟ་ཡིན་ན་ཚང་མ་མུ་མཐུད་དུ་ཁོང་རིགས་ཀྱི་བོད་མི་རིགས་ཀྱི་ཅིག་མགྲིན་ཚབ་པ་ཡི་ད་ཕྱི་ལོགས་བ་བཞུགས་དོན་འདི་ཉི་མ་གཅིག་ག་གཞན་ཡུལ་ལས་སམ། རང་གི་ཕ་ཡུལ་ཕེབས་མ་ཐུབ་པ་ཕྱི་ང་རྒྱས་སོང་ན། འདིའི་ནག་ཉེས་འདི་སུ་ཡོད་པ་རེད། འདིའི་ནོར་འཁྲུལ་འདི་སུ་ཡོད་པ་རེད། ང་སེམས་ཚེགས་ཆེ་ཤོས་གཅིག་དེ་རེད། ད་དུང་ངི་ཞི་བའི་འཐབ་རྩོད་ཡེད་རྒྱུ་གི་བློས་བླངས་མང་ཟིག་དེ་གང་ཡོང་བ་རེད། རྒྱལ་བ་རིན་པོ་ཆེ་ཉི་མ་གཅིག་རང་གི་ཕ་ཡུལ་སྐྱེས་ས་སྐྱེས་ཡུལ་ཕེབས་མ་ཐུབ་པ་བཙན་བྱོལ་ནས་ཕྱི་ང་རྒྱས་སོང་ན། དེའི་ནག་ཉེས་ཆེ་ཤོས་དེ། བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་མི། བོད་མི་དེ་ཚོ་ཡོད་ཟེར་རྒྱུ་གི་བསམ་བློ་དེ་མོ་ང་ཤར་ཁོ་རེད། གཅིག་བྱས་ན་ང་འདི་ནོར་འཁྲུལ་ཡིན་ཟེར་བའི་སྐད་ཆ་འདི་མིན་ན་ཐང་ཟེར། ཡིན་ན་ང་རང་དེ་རང་ཉིད་ལ་དེ་ཤར་ཁོ་མི་འདུག་རང་ཉིད་བཙན་བྱོལ་ནས་རང་དབང་གི་ཁ་དབུགས་ལོ་ངོ་18་ལྷག་ངུ་བཏང་ནི་བོ། ད་གཟོད་མཐར་ཐུག་གི་འབྲས་བུ་དེ། ཨོ། ང་ཚོ་བོད་རྒྱ་མི་རིགས་གཉིས་ཀ་ཟེར་ན་ཆོག་གི། བོད་མི་རིགས་ཀྱི་རང་དབང་དང་ཞི་བདེ་འདི་རག་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་གི་ལམ་གང་བསྟན་པ་དེའི་ནང་ནས་ཕྱིར་ར་ཁོ་རེ་རྒྱལ་བ་རིན་པོ་ཆེ་བོད་ཁ་བ་གངས་ཅན་ན་གདན་འདྲེན་ཟིག་བྱེད་མ་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཕྱི་ང་རྒྱས་སོང་ནས་ཉི་མ། ད་གཟོད་བོད་མི་རིགས་ཀྱི་བསམ་བློ་གི་སྒོ་འབྱེད་བྱེད་མཁན། བོད་མི་རིགས་ལ་ལམ་སྟོན་བྱེད་མཁན་གྱི། བོད་མི་རིགས་ཀྱི་འདི་ཕྱི་གཉིས་ཀ་གི་ཡིད་ཆེས་བྱེད་ས་གི་མྱི་དེ་མེད་སོང་ནས་ཉི་མ། ཆི་ཟིག་ཡོང་རྒྱུ་རེད། ད་ཤེས་ཡོན་པ་ཡིན་ན་ཆོག་གི། ཤེས་ཡོན་པ་མིན་ན་ཆོག་གི། དད་པ་ཡོད་མཁན་ཡིན་ན་ཆོག་གི། དེ་རང་རང་གི་ངོས་ནས་འདང་ཟིག་རྒྱོབ་ཟེར། ང་རང་གི་མཚོན་ན། འོ་ཉི་མ་དེའི་ཉི་མ་ཆི་ཟིག་ཡོང་གི་རེད་ཟེར་ན། ད་གཟོད་ད་ལྟ་དཔེར་ན། བོད་ནང་ན་ཡིད་ཆེས་རེ་སྒུག་ཡེད་བསྡད་ནི་མི་མང་ཟིག་གི། དེའི་ཉི་མ་ཉི་མ་དེ་མགོ་ཐོག་ཡོང་དུས་སྒང་ལ། སྡུག་བསྔལ་མ་བཟོད་ཉིད་ཨེ་ཐུག་སོང་ན་ཆི་ཟིག་ཡིན་ན་བྱེད་གི་རེད་ད། དོན་དག་ཟིག་ཡོང་གི་རེད། དོན་དག་དེ་མཇུག་འབྲས་དེ་སུ་ཡོད་ན་དེ་ད་ལྟ་ནས་ང་ཚོ་བསམ་བློ་གཏང་རྒྱུ་རེད། གཅིག་རེད། གཞན་པ་ནི་ན་ནིང་ནས་ད་ལྟ་བར་དུ་ང་ཚོ་འདིའི་བར་བོད་མི་རིགས་ཀྱི་གཞོན་སྐྱེས་35་ཧར་ཞིག་ད་ལྟ་ཕྱི་ནང་གཉིས་ཀ་35་གི་གྲངས་སུ་འདོན་ན། བོད་མི་རིགས་ཀྱི་རང་དབང་དང་ཞི་བདེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྒྱུའི་ཆེད་དུ་སོ་སོ་གི་གཟུགས་པོ་འདི་ཉེས་བཏང་ཡིན། མི་རིགས་ཀྱི་འབོད་སྒྲ་སྒྲོག་གི་བསྡད་བཞག་རེད། འདི་ཡི་བསྡད་བཞག་མེ་ལྕེ་གི་ཁྲོད་ནས་སྐུ་ཚེ་འཕེན་པ་རྫོགས་པར། ངི་འདི་ཆི་ཟིག་དགོས་ན་ཤེས་རབ་ཀྱི་མེ་ལྕེ་དང་གཞན་ཕན་གྱི་མེ་ལྕེ་སྙིང་རྗེའི་མེ་ལྕེ་ཟིག་དགོས། མེ་ལྕེ་འདི་མུ་མཐུད་དུ་འདི་ཡིན་པ་རེད་སོང་ཡིན་ན། ད་གཟོད་ལོ་20འམ་ཡང་ན་30འི་རྗེས་ནས་མེ་ལྕེ་འདིའི་ངོ་བོ་ཞེ་སྡང་གི་ངོ་བོ་འགྱུར་གི་རེད། ཞེ་སྡང་གི་ངོ་བོ་འགྱུར་སོང་ཡིན་ན། དེ་ཆི་ཟིག་གི་མཇུག་འབྲས་ཆི་ཟིག་རེད་ཟེར་ན། མཇུག་འབྲས་བོད་དང་རྒྱ། མི་རིགས་གཞན་དག་བར་ན་ དམིགས་སུ་བཀར་བའི་བོད་དང་རྒྱ་མི་རིགས་ཀྱི་བར་འགལ་བ་ཤུགས་ཆེ་རུ་སོང་། ད་གཟོད་རྒྱ་ནག་གཞུང་གི་ལག་ལེན་བསྟར་དགོས་གི་མ་རེད། མི་རིགས་གཉིས་གནད་དོན་ཆགས་བསྡད་ཤག་ད་ལྟ་དཔེར་ན་2008་གི་རྒྱ་ནག་གི་ཁྱབ་བསྒྲགས་མང་ང་ཟིག་གི་མི་རིགས་གཉིས་ཀྱི་གནད་དོན་ན་བཟོས་བཞག་ནི་ལྟ་བུ། དེ་དུས་སྒང་ལ་ལྷག་ཏུ་གནད་དོན་ཤུགས་ཆེ་རུ་སོང་བསྡད་ཤག་ང་ཚོས་མཐོང་ན་མི་འདོད་ནི་དོན་དག་མང་ང་ཟིག་བྱུང་ཡོང་གི་རེད། དཔེར་ན་ཁྲག་དམར་པོ་གི་དོན་རྐྱེན་མང་ང་བྱུང་དུས་སྒང་ལ་དེའི་མཇུག་འབྲས་དེ་སུས་འཁུར་དགོས་གི་རེད། འཁུར་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར། དེའི་ཁྲོད་ཀྱི་ཉེས་མེད་ཀྱི་མྱི་མང་ང་ཟིག་དམར་གསོད་ཐེབས་གི་རེད། དེ་ཟིག་འགན་དེ་སུའི་ཡོད་རེད་ད། ང་རང་གི་བསམ་ཚུལ་ན་གཅིག་བྱས་ན་བསམ་ཚུལ་ནོར་འཁྲུལ་ཡིན་སྲིད་གི་རེད། གལ་སྲིད་ང་ཚོ་འདི་ལས་ཀྱང་སྐྱོབ་ཐབས་ཀྱི་འགན་ཟིག་མ་འཁུར་ཡིན་ན། ལོ་20་དང་30་རྗེས་ནས་མི་རིགས་གཉིས་ཀྱི་གནད་དོན་གྱི་ཆགས་བསྡད་ཤག་ད་གཟོད་བོད་མི་རིགས་འདི་ནང་ལོགས་བོད་མི་རིགས་འདི་རྩ་མེད་ལ་བཟོ་རྒྱུ་གི་དུས་ཚོད་ཉེ་རུ་འགྲོ་རྒྱུ་མིན་ད། རྒྱང་རིང་དུ་འགྲོ་གི་མ་རེད། བློ་འཚབ་དེ་རེད། གཞན་པ། ད་གཙོ་བོ་དེ་གནད་དོན་གཞན་པ་གཅིག་ག་རེ་རེད་ཟེར་ན། ཕྱི་ལོགས་ན་ཞི་བའི་འཐབ་རྩོད་ཡེད་རྒྱུ་འདི། རྒྱུ་མཚན་གཙོ་བོ་འདི། ཕྱི་ལོགས་གི་མི། བཙན་བྱོལ་མི་མང་ང་རང་འབོད་སྐུལ་ཆུང་ཆུང་ཟིག་ང་རང་གི་ངོས་ནས་བཙན་བྱོལ་ལོ་ངོ་18་ལ་བསྡད་བྱུང་ནས་ཉམས་མྱོང་གི་ཁྲོད་ནས་ད་ཐུང་ཐུང་ཟིག་ཞུས་ཡིན་ན། བཙན་བྱོལ་གྱི་བརྒྱུད་རིམ་འདི་ད་ལྟ་བཙན་བྱོལ་ལ་ཡོད་ནོ་གི་བརྒྱུད་རིམ་ཟིག་གི་ཁྲོད་འགྲོ་གི་མེད་གི། ཆི་ཟིག་འགྲོ་གི་ཟེར་ན། མི་ཟིག་བརྗོད་དུས་རང་ཉིད་བཙན་བྱོལ་བ་ཟིག་བརྗོད་དུས་མིང་ཚིག་གི་འོག་ན་གནས་ཡོད་མེད་གི་ས་མཚམས་འདི་སེམས་མ་ཤར་ཐུབ་གི་མེད་གི། གལ་སྲིད་དེ་ཤར་ཡིན་ན་བཙན་བྱོལ་བ་ཟིག་ཆི་ཟིག་བཙན་བྱོལ་ལ་བསྡད་དོན་དེ་ཧ་གོ་འགྲོ་གི་རེད། ང་ཚོ་བཙན་བྱོལ་ལ་བསྡད་དོན་གཙོ་བོ་འདི་བོད་མི་རིགས་ཀྱི་སྐད་དང་ཡི་གེ་སོ་སོ་གི་ཆོས་གོས་གོམས་གཤིས་འདི་ཚོ་རང་དབང་མེད་གི་ཟིག་སྐྱབས་བཅོལ་ལ་བསྡད་དོན་རེད། ད་ལྟ་གི་དུས་ཚོད་འདི་ཡིན་ན། སྐྱབས་བཅོལ་ན་ཡོད་བཞིན་དུ་སྐྱབས་བཅོལ་ན་སོ་སོ་སློབ་གྲྭ་སོ་སོ་དགོན་སྡེ་འགྲོ་ས་ཚང་མ་ཡོད་བཞིན་དུ་ད་ལྟ་གི་གནས་སྟངས་དེ་འགྱུར་རེ་བསྡད་བཞག་གི། མི་མང་ཟིག་བཙན་བྱོལ་གི་མི་མང་ཟིག་ཕྱི་རྒྱལ་བསྐྱོད་དེ་འགྲོ་ཡག་འགོ་བཙུགས་གི་ད་ལོ་མང་འགྲོ་གི་རེད། ཕྱོགས་གཅིག་ནས་མི་མང་ཟིག་དཔལ་འབྱོར་ཡོད་དང་ཡིན་ན་དཀའ་ངལ་ཚང་མ་སེལ་འགྲོ་གི་བསམ་རྒྱུ་བསམ་བློ་འདི་ཤུགས་ཆེ་རུ་འགྲོ་གི་རེད། ད་དེ་མྱི་གཅིག་ར་གཉིས་མ་རེད། བླ་མ་དཔོན་པོ་ཡིན་ན་ཆོག་གི། སློབ་མ་ཡིན་ན་ཆོག་གི། སྤྱིར་བཏང་གི་ཚོང་པ་ཡིན་ན་ཆོག་གི། སྤྱིར་བཏང་གི་སྲང་བར་ན་འཁྱམ་མི་འཇུག་ནི་མི་དཀྱུས་མ་ཡིན་ན་ཆོག་གི། བསམ་བློ་གི་འདུ་ཤེས་དེ་དཔལ་འབྱོར་གི་འདུ་ཤེས། དཔལ་འབྱོར་ཁོ་ན་གི་བསམ་བློ་ཟིག་ཧ་ར་རྗེས་དང་མྱི་གི་རང་གཤིས་དེ། ངི་དེ་ཟིག་གོ་སྤྱི་ཚོགས་ནང་ང་ཚོ་དཔལ་འབྱོར་མི་དགོས་གི་ཟིག་གི་མེད། དཔལ་འབྱོར་འདི་ང་ཚོ་བེད་སྤྱོད་བཏང་བཞག་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དམིགས་སུ་བཀར་ནས་ང་ཚོ་བཙན་བྱོལ་བ་ཟིག་དཔལ་འབྱོར་གི་བྲན་གཡོག་ཆགས་སོང་ཡིན་ན། མི་རིགས་ཀྱི་དངོས་གནས་དང་ལོ་རྒྱུས་ཀྱི་ཁྲོད་ཀྱི་ནག་ཅན་ན་ཆགས་འགྲོ་གི་རེད། ཉེས་ཅན་ན་ཆགས་འགྲོ་གི་རེད། དཔེར་ན་དེང་སང་ང་ཚོ་བཙན་བྱོལ་ན་བ་ནི་མི་མང་ང་ཟིག་གི་སོ་སོ་གི་ནང་ཚོགས་དཀའ་ངལ་ཙི་ཙི་གི་དབང་གི་འདི་སེལ་རྒྱུའི་ཆེད་དུ་ཕྱི་རྒྱལ་ཁག་སོང་ཡིན་ན་སོ་སོ་ཞ་ཡི་བུ་ཕྲུག་ཡིན་ན་དཀའ་ངལ་སེལ་མི་འགྲོ། སློབ་གྲྭ་ཁག་ཟིག་བཏང་ཡིན་ན་སློབ་ཡོན་འདྲ་དེ་སྒང་ན་དཀའ་ངལ་འཕྲད་གི་མ་རེད། མ་འོངས་པ་ཟིག་ན་ཕྱི་རྒྱལ་ཁག་ཟིག་སོང་ན་མྱི་གི་གནས་སྟངས་ཡག་རུ་འགྲོ། བསམ་བློ་དེ་མོ་མང་ཟིག་གི་དབང་གི་འཇོག་ཡིན་ནའང་བོད་མི་རིགས་བྱེད་གི་ཡིན་དང་མིན། བོད་མི་རིགས་ལ་འགན་འཁུར་གི་ཡིན་དང་མིན་ཟེར་རྒྱུ་བསམ་བློ་དེ་ཤར་ཐུབ་གི་མི་འདུག་འདིའི་གནད་དོན་འདི་རེད། བཙན་བྱོལ་གི་གནད་དོན། ད་ངས་དེ་ཆི་ཟིག་འབོད་སྐུལ་ཞུ་རྒྱུ་ཡོད་ཟེར་ན། བསམ་བློ་སྒང་ནས་འདི་གཏོང་རོགས་གྱིས། ང་ཚོ་བོད་པ་ཟེར་རྒྱུ་དེ་བྱེད་གི་ཡིན་མིན། བོད་པ་ཟེར་རྒྱུ་བྱེད་གི་ཡིན་ན་བོད་ཟིག་བྱེད་པ་ལ་དེ་ཆ་རྐྱེན་ཆི་ཚང་དགོས། ཐོག་མའི་ཆ་རྐྱེན་ཆི་ཟིག་རེད། ཐོག་མའི་ཆ་རྐྱེན་དེ་ང་རང་གི་བསམ་ཚུལ་ན་སྐད་དང་ཡི་གེ་རེད། མི་རིགས་ཆི་ཟིག་ཡིན་ན་ད་ལྟ་བར་དུ་ལོ་རྒྱུས་གང་གི་ཁྲོད་ལ་བལྟས་ན་སྐད་དང་ཡི་གེ་སྟེང་ནས་མི་རིགས་ཟིག་ངོས་འཛིན་དགོས་རེད། དེ་ཡིན་དུས་སྒང་ལ་ད་སྐད་དང་ཡི་གེ་མེད་སོང་ནས་མི་རིགས་དེ་ད་ཆི་མོ་ཟིག་གི་ལོག་ནས་ན་མྱི་མང་ཟིག་གི་བོད་གི་ངོ་མ་ཤེས་ན་ར་དེའི་སྒང་བོད་གི་འཛམ་གླིང་གི་མཁས་པ་ཡིན་ན་དྲག་གི། བོད་རང་གི་བོད་རིག་པ་གི་སྒང་ཞིབ་འཇུག་ཡིན་གི་མང་ཟིག་གི་སྐད་དང་ཡི་གེ་མེད་སོང་ནས་མི་རིགས་དེ་མི་རིགས་གཞན་གྱི་ངོ་བོ་འགྱུར་ཚར་བ་ཡིན་པ་གཏན་འཁེལ་འདུག་རེད་ད། དེ་ཡིན་དུས་སྒང་ལ་ད་ལྟ་གི་བཙན་བྱོལ་ནང་གི་མི་མང་ཟིག་གི་ཆེད་གོ་ནོར་ཟེར་ན། རང་གི་བུ་རབས་ཚ་རྒྱུད་འདི་བོད་མི་རིགས་བཟོ་རྒྱུ་གི་བསམ་བློ་དེ་རྩ་བ་ཉིད་ནས་བརྗེད་འདུག་རེད་ད། ཤར་གོ་ནི་མ་རེད་ཟེར། ཆི་ཟིག་ཤར་གོ་ནི་མ་རེད། དཔལ་འབྱོར་ཁོ་ན་གི་དཔལ་འབྱོར་ཡོད་སྟངས་དེ་སྒང་ལ་དཀའ་ངལ་ཚང་མ་སེལ་འགྲོ་གི་བསམ་རྒྱུ་བསམ་བློ་དེ། དེང་སང་ངས་ཆི་ཟིག་བཤད་གི་ཡོད་ཟེར་ན། བཙན་བྱོལ་ན་ཡོད་ནི་གི་མྱི་འདིར་གོ་སྒོར་མོ་བྱིན་ནས། མྱིའི་ངོ་བཙོང་ཡིན། ཁ་ཡག་བཤད། ངོ་དགའ་བཤད། དབང་བསྐུར། རྒྱུ་བསྐུར། གྲོགས་པོ་ར་གྲོགས་པོ་བ་ར་དམ་ཚིག་ར་དེ་ཤོར་གི་ཞིག་ཁ་ཡག་ངོ་དགའ་བཤད་དེ་ཕྱི་རྒྱལ་ལ་ཨ་ཐུར་ཐུར་ཡིན། ཕྱི་རྒྱལ་ལ་འགྲོ་གོ་རེད། ཕྱི་རྒྱལ་ལ་སོང་ནས་ཇི་ལྟར་བྱེད་གོ་ནི། རང་གི་ཞ་ཡི་བུ་ཕྲུག་རིགས་ཕྱི་རྒྱལ་ལ་འཐེན་གོ་རེད། རྒྱུ་ཕྱིན་ངས་མདོག་མདོག་གི་ཅི་བཤད་དགོས་ན་བཙན་བྱོལ་ན་ཡོད་ནོ་གི་བོད་པ་དེང་སང་མང་ཆེ་བ་ཟིག་གི་ཁ་ཕྱོགས་ཆི་འགྱུར་འདུག་སྒོར་མོ་ར་དེ་ཕྱིན་འདི་བཞག་རང་གི་མི་རིགས་འདི་བུ་རབས་ཚ་རྒྱུད་འདི་རྩ་མེད་བཟོ་གི་ཡོད་རེད། ཆི་ཟིག་གི་རྩ་མེད་བཟོ་གི་ཡོད་རེད་ན། དཔེར་ན། ཁྱོད་བཙན་བྱོལ་ནས་ཧར་ར་གནས་གཞན་པ་ཟིག་སྤོར་བཏང་ཡིན་ན། ཁོར་ཡུག་དེ་ན། བོད་སྐད་བཤད་སའི་ཁོར་ཡུག་མེད་གི། བོད་ཡིག་སྦྱང་སའི་ཁོར་ཡུག་མེད་གི། དེ་མོ་ཟིག་གི་ཁོར་ཡུག་གི་ལག་ཆགས་ནས་བྱིས་པ་དེ། མ་འོངས་ན་ཆི་ཟིག་གི་ལོག་རྒྱུ་ནི་རེད། ཐ་ན་ནང་གི་རང་གི་ཞ་ཡི་རང་གི་གོ་བརྡ་མི་བྱུང་བ་དེ་མོ་ཟིག་གི་ལོག་སོང་དུས་སྒང་ལ་མི་རབས་རྗེས་མ་ཚོ། བོད་པ་ཡིན་ཟེར། བཤད་ཤེས་ནི། དབྱིན་ཇིའི་སྟེང་ནས་ང་བོད་པ། I am Tibetan ཟེར་ཟེར་སྲིད་གི་རེད། ཡིན་ན་ཡང་། ཁོ་བོད་པ་གི་རིག་གཞུང་མེད་ནི། བོད་པ་གི་གོམས་གཤིས་མེད་ནི། བོད་པ་གི་བསམ་བློ་མེད་ནི། བོད་པ་གི་འདུ་ཤེས་མེད་ནི་ཟིག་གི་སྐྱེད་སྲིང་བྱེད་རྒྱུ་བོ་རེད་ཟེར། དེའི་ནོར་འཁྲུལ་དེ་སུ་ཡོད་རེད་ཟེར་ན། ཕར་ར་ཁྲིད་མཁན་གི་ཕ་མ་དེ་ཚོ་ཡོད་རེད་ཟེར། ཕ་མ་རུ་ཁོང་ཚོ་ཞ་ཡི་བའི་དྲི་ག་ཕན་ཐོགས་བཞག་ཡོད་བསམ། ད་འདི་རྡོག་རྡོག་པོ་དོན་དག་རྡོག་རྡོག་པོ་དེ་རེད། ད་ཞིག་གོང་དུ་བཤད་པ་རེད། བོད་པ་བྱེད་གི་ཡིན་དང་མིན་ཟེར་རྒྱུ་འདི་ན་དུ་ཐུག་དོ་རེད་ཟེར། ད་རང་ཉིད་བོད་པ་བྱེད་གི་མིན་ཟེར་ན་གནས་ཚུལ་ལོག་པ་རེད་ཟེར། ཁྱོད་ཕྱི་རྒྱལ་ལ་སོང་ན་འགྲིག་གི་རེད། ཕྱི་རྒྱལ་ལ་རང་གི་བུ་རབས་ཚ་རྒྱུད་དང་བཅས་པ་འཐེན་ན་འགྲིག་གི་རེད། ཡིན་ན་བོད་པ་བྱེད་གི་ཡིན་ཟེར་ན་བོད་པ་གནས་སའི་ཁོར་ཡུག་ནས་གནས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ། གནས་པ་མ་ཟད་དུ་བོད་མི་རིགས་ཀྱི་སྐད་དང་ཡི་གེ་ཤེས་མཁན་གྱི་མྱི་ཟིག་བཟོ་རྒྱུ་ཧ་ལས་གལ་ཆེན་པོ་རེད། སོ་སོ་ལྟ་བུ་ཡིན་ན་དཔེར་ན་ཕྱི་རྒྱལ་ཟིག་ག་ལས་ཀ་ལས་ནས་སོང་ཡིན་ཅིག་གནད་དོན་སེལ་འགྲོ་དགོས་ཟེར་རྒྱུ་དེ་འདང་ཞིབ་ཏུ་རྒྱག་རྒྱུ་གལ་ཆེན་པོ་རེད། བཟའ་ཚང་ཟིག་ཆགས་བཞག་ཡིན། ཞ་ཡི་བའི་དྲུག་ས་མཐའ་འདི་མོ་ཟིག་བཞག་བཏང་ནས། སོ་སོ་ཕྱི་རྒྱལ་ཟིག་སོང་ནས་སྒོར་མོ་བཙལ་ནས་དེ། ལོ་མང་དཀའ་ལས་བརྒྱབ་བཏང་ན། ཞ་ཡི་དེ་ཕ་མེད་ནོ། ཉིན་རེ་ཕ་ཟེར་འབོད་ས་མེད་ནོ་གི་དཀའ་ངལ་དྲ། བཟའ་ཚང་ང་ངི་ཁྱོ་ག་ཟེར། ཉིན་རེ་གི་དཀའ་ངལ་དྲུག་ཏུ། སེམས་ནང་གི་སྡུག་བསྔལ་དྲུག་ཏུ་བཤད་ས་མེད་ནོ་གི་དཀའ་ངལ་དྲ། དེར་ཀོ་སྒོར་མོ་གི་རྩ་བ་ཉིད་ནས་ཉོ་ཐུབ་གི་མ་རེད་ཟེར་ད། ད་ལྟ་ང་ཚོ་བོད་མི་ཕྱི་ལོགས་བུད་སོང་ནི་མི་མང་བ་ཟིག་གི་ཁྲོད་ན་ང་ཚོ་ཡོངས་གྲགས་ཀྱི་བལྟས་བསྡད་ན་དངོས་གནས་དྲང་གནས་མྱི་དྲང་མོ། ལྷག་བསམ་ཡོད་མཁན་དེ་ཚོ་ཁ་ཁེར་གི་ཕྱི་རྒྱལ་གྱི་གནས་སྟངས་ཕྱི་རྒྱལ་གྱི་འཚོ་བ་ཁྲོད་ནས་བོད་མི་རིགས་བཟོ་ཐུབ་མི་ཐུབ་དེ་དངོས་སུ་དྲིས་ན་བཤད་མདོག་ཁ་བོ་རེད་ཟེར། དེ་མ་གཏོགས་འཚོ་བ་ར་དཔལ་འབྱོར་ཟིག་གི་ཆེད་དུ་འགྲོ་གི་ཡོད་ན། ད་ངས་ཅང་བཤད་ནི་མིན། ཨོ་བོད་པ་བྱ་གི་ཡིན། ངའི་མི་རབས་ཚ་རྒྱུད་འདི་བོད་པ་བཟོ་གི་ཡིན་ཟེར་ན། ད་འདང་རྒྱག་རན་ཟེར། འདང་རྒྱག་ཡི་དུས་ཚོད་རེད་ཟེར་ད། དེ་སྟབས་ཀྱིས་ད་ང་ཞི་བའི་འཐབ་རྩོད་འདི་སློང་རྒྱུ་གི་བརྒྱུད་རིམ། དཔེར་ན་སོ་སོ་ངོས་ནས་ཕྱི་རྒྱལ་ལ་སོང་ནས་ཕྱི་རྒྱལ་གྱི་ཉམས་མྱོང་གང་ལ་གང་འཚམ་ཞིག་བསགས་ཡིན་ན་འདྲ་གི། བསགས་མེད་ན་འདྲ་གི། དེ་ནས་ལྷག་ཏུ་རྒྱ་གར་ནས་ལོ་འདི་མོ་མང་ཟིག་བསྡད་དང་བཙན་བྱོལ་གཞུང་གི་འགྲོ་སྟངས་སྤྱིར་བཏང་རང་སོ་སོ་གཉིད་གི་མ་རིག་གི་སང་བསྡད་བཞག་གི་ཁ་སྟོང་ནང་གི་ཚིག་སྟོང་བཤད་གོ་ནི་དེ་མོ་ར་མིན། དེ་གི་སྟབས་ཀྱིས་ད་ང་རང་གི་འབོད་སྐུལ་ཙམ་དུ་བྱས་ནོ་དེ། ངའི་འབོད་སྐུལ་དེ་ཆི་ཟིག་ཡིན་ཟེར་ན། བོད་མི་རིགས་ཤུལ་ན་ཡོད་ནི་བོད་ཀྱི་དོན་དག་བསམ་བློ་གཏོང་མཁན་གྱི་བོད་པ་དེ་ཚོ་འདང་ཞིབ་ཏུ་ཅིག་རྒྱག་རོགས་གྱིས། ལྷག་དོན་དུ་བོད་ཀྱི་སྤྱིའི་སྟེང་ནས་ཧན་ཅིག་ང་བོད་པ་བྱ་གི་ཡིན་མིན་ཟེར་རྒྱུ་དེ་རེད་ད། ཚང་མ་གི་འཐབ་རྩོད་ཡེད་བསྡད་བཞག་ཚང་མ་ཡར་ལངས་བཏང་ནི་ནམ་ཡང་ཟེར་གི་མེད། བོད་ཀྱི་ཚོང་བ་ཡིན་ན་འདྲ་གི། བོད་ཀྱི་སྤྱིར་བཏང་གི་རྩོམ་པ་པོ་ཟིག་ཡིན་ན་འདྲ་གི། བོད་ཀྱི་སྤྱིར་བཏང་གི་ཆི་ལས་ཀ་ཆི་ལས་ནས་ན་འདྲ། སོ་སོ་བོད་པ་བྱ་རྒྱུ་མི་བྱ། བོད་པ་གི་ཚོང་བ་བྱ་རྒྱུ་མི་བྱ་ཟེར་རྒྱུ་དེ་རེད་ད། གནད་དོན་དེ་རེད་ད། ང་བོད་ཀྱི་ཚོང་བ་བྱ་གི་ཡིན་ཟེར་ན། ཚོང་བ་རྒྱག་དགོས་རེད་ན་བོད་པ་བྱ་དགོས་རེད་ད། འདི་ཚོ་གནད་དོན་རེད་ཟེར། འོ་ད་ང་བོད་པ་བྱ་གི་མིན་ཟེར་ན་གནས་ཚུལ་ལོག་པ་རེད་ཟེར། ད་ང་དེ་དྲང་དེ་ང་ཅི་བཤད་དགོས་ཟེར། ང་བོད་པ་བྱ་གི་མིན་ཟེར། སྐད་ཆ་དྲང་མོ་ཤོད་ལ་བཏང་ཟེར། བོད་པ་བྱ་ཐུབ་གི་མི་འདུག་ཆི་ཟིག་ལ་བོད་པ་བྱ་ཐུབ་གི་མི་འདུག་ཟེར་ན། དེང་སང་གི་སྤྱི་ཚོགས་འདི་ན་བོད་པ་བྱས་ན་གྱོང་རག་རྒྱུ་ཟིག་མ་གཏོགས་ཁེ་བཟང་མི་རག་གི། ཆི་ཟེར་ན་བོད་པ་ཟེར་རྒྱུ་དེ་བདེན་པ་རྩོད་དགོས་རེད། བདེན་པ་བཙལ་ན་མྱི་རིགས་ཀྱི་ཐུབ་ཚོད་གི་མ་གཏོགས། དེ་ནུས་པ་ཟིག་མེད་གི་ཟེར། སྐད་ཆ་དྲང་མོ་ཤོད་ལ་བཏང་ཟེར། བདེན་པ་རྩོད་རྒྱུ་དེ་མྱི་སྙིང་སྟོབས་ཟིག་དགོས། དེ་སྙིང་སྟོབས་དེ་ང་མེད་གི། ངས་བདེན་པ་ཟེར་རྒྱུ་འདི་རྩོད་གི་མིན། བདེན་པ་ཟེར་རྒྱུ་རྩོད་ན་ར་མི་འདོད་གི། དེ་རྩོད་ན་དཀའ་ལས་ཁག་གི། དེ་འདི་སྒང་ལ་ང་བོད་མིན་ཟེར། བོད་ཀྱི་ཆ་ནས་དགོངས་པ་ཞུས་བཏང་ཟེར། དེ་ཞུ་ཐུབ་གོ་ན་ད་བོད་རབ་ཡིན་ཟེར་ད། བོད་པ་ཡིན་འདྲ། བོད་ཀྱི་དོན་དག་སྐད་ཆ་བཤད་ན་མ་གི་ཟེར་ན་ད་འདང་རྒྱག་དགོས། མྱི་དེ་ཅན་པོ་དེ། ལྷག་ཏུ་མྱི་དེ་ཅན་པོ་དྲངས་ཏེ་སྤྱི་དོན་ན་ཁ་གཡར་བསྡད་བཞག་གི། སྤྱི་བའི་མིང་ཐོག་ནས་རང་དོན་ལས་གོ་ནོ་མྱི་དེ་དྲངས་ཏེ་སྤྱིར་བཏང་རང་རང་གི་འདང་ཞིབ་མོ་ཟིག་རྒྱག་རོགས་གྱིས་ད། དུས་ཚོད་གང་ཐུག་ན། ད་གཟོད་ད་འབོད་སྐུལ་ཟེར་ན་ཆོག་གོ། རྡོག་རྡོག་གོ་ཆི་ཟིག་རེད་ཟེར་ན་ད་སང་ཉིན་གནངས་ཉིན་ང་འདི་ཡོད་སང་ཉིན་མ། ཨོ་མྱི་དེ་བོད་མི་མང་ང་རེ་བ་ཆི་ཟིག་བཅངས་བ་ཡིན་ན། ཁིར་གི་བསམ་ཚུལ་ཆི་ཟིག་ཡིན་ན། ཞི་བའི་གོམ་བགྲོད་དུ་གོ་ཞིག་སོང་ཡོད་ད་ཅོག་ས་མཚམས་སུ་གོ་བོར་བཏང་ན་མྱི་དེ་ཆི་ཟིག་བསམ་འདུག་ན་བསམ་མི་བསམ་ཕྱོགས་ཙམ་གི་ཤེས་རྒྱུའི་ཆེད་དུ་ངས་འདི་བཤད་གོ་ནི་མ་གཏོགས་གཞན་པ་ང་སང་ངི་ང་མྱི་ཐེབས་ཆག་གླིང་ཚ་ཚེ་བརྟན་རྡོ་རྗེ་ཟེར་རྒྱུ་མྱི་འདི་མོ་ཐེབས་ཆག་ཟིག་གི་སང་ད་ཅོག་བོད་མི་རིགས་ཁ་ལོ་སྒྱུར་སྟངས་གི་བསམ་རྒྱུ་དུ་ང་དུས་ནམ་ཡང་མེད། ཡིན་ནའང་བོད་མི་དཀྱུས་མ་ཟིག་གི་བོད་མི་མང་ཡར་རེ་བ་ཟིག་ར། འབོད་སྐུལ་ཟིག་ཡོད་ནོ་ད་དེ་ཡིན་ཟེར་རྒྱུ་དེ་རེད། གཙོ་བོ་འདི་ངི་འཐབ་རྩོད་བྱེད་ས་དེ་རང་ཉིད་ཀྱི་སྐྱེས་ས་སྐྱེས་པའི་ཡིན་ནོ་ད་གི་ཞི་བའི་འཐབ་རྩོད་བྱེད་གི་བོད་ནང་འགྱོ་དགོས་རེད་ཟེར། གལ་སྲིད་ནི་ཞི་བའི་གོམ་བགྲོད་འདི་ལམ་འགྲོ་མ་རྒྱུག་ག་ཡིན་ན་ར། ད་ནམ་མཁའ་གཅིག་བྱས་ན་ང་བལ་ཡུལ་གི་རྒྱལ་ས་ཐོན་གོ་ནི་འདིའི་ལམ་ནས་བཟུང་བཞག་ག་ཡིན་ན་ར། ཞི་བའི་གོམ་བགྲོད་མཚམས་བཞག་བཞག་ག་ཡིན་ན་ཞི་བའི་འཐབ་རྩོད་ང་མ་ཤི་བར་དུ་མཚམས་འཇོག་དགོས་པ་མ་རེད་ཟེར་རྒྱུ་རྡོག་རྡོག་པོ་དེ་རེད་ད། ང་ཤི་སོང་ནས་ཉི་མ་ཞི་བའི་འཐབ་རྩོད་ང་རང་གི་བསླངས་ནོ་གི་ཞི་བའི་འཐབ་རྩོད་དེར་ཚར་སོང་རེད་ད། མཇུག་སྐྱེལ་ནས་ཡོང་མཁན་མེད་དང་ཟེར་རྒྱུ་དེ་ང་རང་གི་འགོ་བཙུགས་ནོ་གི་བྱ་བ་ང་རང་གི་མཇུག་སྐྱེལ་བཏང་རེད། ཡིན་ནའང་དེའི་རྗེས་དེར་འགྲོ་མཁན་ཡོད་མེད་དེ་ཡང་བོད་པ་རིགས་ཀྱི་ཁྲོད་ཀྱི་བོད་མི་དཀྱུས་མ་མི་རེ་ངོ་རེ་དང་ཚོགས་པ་སྒེར་ཡིན་ན་འདྲ་གི། སྤྱི་དོན་གི་ལས་ཀ་ལས་ཡིན་དམ་བཅའ་བཞག་གི་རྐུབ་བཀྱག་སྒང་ན་བསྡད་འདུག་ནི་ཡིན་ན་འདྲ་གི། སྤྱི་བའི་ཆེད་དུ་སེམས་ཁུར་ཡེ་གཉིད་ལམ་གོ་མེད་ནོ་མྱི་ཡིན་ན་འདྲ་གི། སྤྱི་དོན་ན་སེམས་ཤུགས་ཡོད་མཁན་གི་མྱི་ཡིན་ན་འདྲ་གི། དེ་ཚོ་བསམ་བློ་བཏང་རྒྱུ་རེད་ཟེར་ད། ང་བོད་མི་སྒེར་བ་གཅིག་གི་མི་ཚེ་མཐའ་འཁྱོངས་བར་དུ་མགོ་ང་གི་བཙུགས་རྒྱུ་བྱ་བ་དེ་ངི་མཇུག་བསྩལ་གི་རེད་ཟེར་ད། ད་ཁྱེད་ཆོ་ཚང་མ་ཡིན་ན་ད་ད་ལྟ་བར་དུ་ད་མཐའ་དོན་དུ་ངི་ཆི་ཟིག་རེད་ཟེར་ན། ང་རང་གི་ཞི་བའི་གོམ་བགྲོད་འདི་ཞི་བའི་འཐབ་རྩོད་ཀྱི་ཁྲོད་ཀྱི་ཞི་བའི་གོམ་བགྲོད་འདིའི་ཁྲོད་ལ་ངའི་དྲིན་ཆེན་གྱི་བརྩེ་བའི་ཨ་མ་དང་ངི་ནུ་མོ་གཉིས་ཆ་ར་ཁི་གཉིས་ཞི་བའི་གོམ་བགྲོད་ལ་ལམ་མ་ཞུགས། ཞི་བའི་འཐབ་རྩོད་འདིའི་ཁྲོད་ལ་ལམ་མ་ཞུགས་རྒྱུ་གི་ལམ་ལྷོང་འགྲོ་མ་བྱུང་བར་ཆད་འགྲོ་གཅིག་ཡིན་ནི་རྒྱ་གར་དང་བོད་ཀྱི་ས་མཚམས་ནས་ངམ་སྤྱིར་བཏང་མི་ཡོང་རང་ཡོང་ཁེལ་སོང་བ་ད། ཁི་གཉིས་འགྱོ་གི་མིན་ཟེར། ཕྱིར་འཐེན་རྒྱབ་གཏོང་ན་ར་དེ་མོ་མ་རེད། ངི་ཁི་གཉིས་ཀྱི་གནས་སྟངས་ར་ཁི་གཉིས་ཀྱི་དཀའ་ངལ་ད། སྤྱི་ལེ་1500་ཟིག་གོམ་པ་རྒྱབ་བཏང་ནོ་གི་དེའི་དཀའ་ངལ་ད། ད་གཟོད་བལ་ཡུལ་ད་རྒྱ་གར་གི་ས་མཚམས་བལ་ཡུལ་དམག་གི་སྡུག་སྦྱོང་མནར་གཅོད་གཏོང་གཏོང་ནོ་གི་དེའི་མཚན་མོ་དག་གི་བྱེད་སྟངས་དེར་བཀའ་རིག་ད་བཞག་གི་ངའི་ཨ་མ་ནད་པ་བཏང་གཏོང་དེའི་བརྒྱུད་རིམ་འདི་ཚང་མ་ངི་འདང་རྒྱབ་ད་ཆོག་ད་གཟོད་ང་རང་གི་བསླངས་ནོ་གི་ཞི་བའི་འཐབ་རྩོད་འདི་ང་རང་གི་མཇུག་སྐྱེལ་རྒྱུ་མ་གཏོགས་ཨ་མ་རང་འདི་གཉིས་སྐྱེལ་མི་ཐུབ་ནོ་ང་ཧ་གོ་ཡི། སྐྱེལ་ཐུབ་རྒྱུ་ར་དབང་དུ་བཏང་ཡིན་ན་སྐྱེལ་ན་དཔེ་དཀའ་ངལ་ཡོད་ནོ་ར་དེ་ཧ་གོ་ཡི་ད་བཞག་ད། ཨ་མ་ར་དེ་དེ་ཚོ་ཚང་མ་དགོང་མོ་དེ་སྤྱིར་བཏང་ཁ་རག་ང་གི་མུ་མཐུད་དུ་བལ་ཡུལ་གི་ས་མཚམས་ཡར་ལྡང་ཡིན་ནི་ད་འདི་རང་གི་ཁུར་མུ་མཐུད་དུ་འདི་མཇུག་སྐྱེལ་རྒྱུ་གོ་ར་ད། དེ་མ་གཏོགས་ངའི་ཨ་མ་ཟོ་ཡིན་ན་ཆོག་གོ། ངའི་ནུ་མོ་ཡིན་ན་ཆོག་གོ། དེ་ཚོ་ཁི་ཚོ་ཕྱིར་འཐེན་རྒྱབ་གཏོང་ན་ར་དེ་མོ་མ་རེད། འདི་རེད་གནད་དོན་གཅིག་དེ་ནས་གཞན་པ་གི་ཕྱོགས་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ཕྱི་རྒྱལ་ཁག་ཡིན་ན་འདྲ་གི། རྒྱ་གར་ནས་ཚོགས་པ་11་ཡིན་ན་འདྲ་གི། དེ་མ་ཡིན་པའི་དངོས་གནས་དྲང་གནས་བཙན་བྱོལ་བ་སྡོད་མཁན་གི་མི་མང་གི་ང་ཚོ་ལ་སེམས་ཁུར་ཡོད་རེད། རྒྱབ་སྐྱོར་ཡོད་རེད། དེ་བཟུང་ང་རང་རང་ཉིད་སྒེར་གི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་གི་ཞུ་གི་ཡིན། ལྷག་པར་དུ་ད་ལྟ་བལ་ཡུལ་ནང་ང་སླེབས་པའི་ཡིན་ན་འདི་ད་ཅིག་བལ་ཡུལ་ལ་སླེབས་ནས་ཉི་མ་ནས་བཟུང་སྟེ་དཀའ་ལས་རྒྱག་མཁན་གི་མྱི་ཁ་ཤས་ཤིག་ཡོད་རེད། དེ་ཚོ་ལ་དམིགས་བསལ་གི་ང་རང་ཉིད་ཀྱི་སྒེར་གྱི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། སྤྱིར་བཏང་ཡིན་ན་དངོས་གནས་དྲང་གནས་ང་ཚོ་རང་མི་རིགས་ཀྱི་འདུ་ཤེས་ཀྱི་དབང་གིས་ཁི་ཚོ་ཡིན་ནའི་ཚང་མ་མི་རིགས་ཀྱི་འདུ་ཤེས་ཀྱི་དབང་གིས་ཤུགས་རྒྱབ་ཡོང་ཡོད་རེད། དེ་ཚོ་ཡིན་ན་མུ་མཐུད་དུ་མ་འོངས་ན་མུ་མཐུད་དུ་གནས་ནས་དེའི་སྒང་ནས་བསམ་བློ་ཟིག་བཏང་ཡིན། སོ་སོ་བུ་རབས་ཚ་རྒྱུད་འདི་བོད་མི་གཙང་མ་ཟིག་ར་བོད་མི་རིགས་ཀྱི་དངོས་གནས་དྲང་གནས་རྒྱུན་འཛིན་པ་ཟིག་བྱེད་ཐུབ་ཀྱི་འཇུག་རྒྱུ་ར་དེ་ང་རང་གིས་ནི་ཚང་མ་འབོད་སྐུལ་ཞུ་གི་ཡོད། ད་གནས་སྐབས་ཀྱི་ཕལ་ཆེར་ད་འདི་མོ་ཟིག་ཡིན་རྒྱུ་རེད། མ་འོངས་པ་ན་ད་ཆི་ཟིག་རེད་ཟེར་ན། ང་རང་བལ་ཡུལ་གྱི་ས་ཐོག་ནས་ཡོག་པ་ཡི་ཐར་སོང་ཡིན་ནི། བལ་ཡུལ་དང་བོད་གཉིས་ཀྱི་ས་མཚམས་ནས་རྒྱ་ནག་གི་དམག་གིས་ཁྱེར་སོང་ཡིན་ཉི་མ་བཟུང་སྟེ། མྱི་སུ་གང་གིས་ང་ཁྲིམས་ཁང་ནང་ནས་ལེན་རྒྱུ་གི་ཐབས་ཤེས་ར་ཕལ་ཆེར་གཏང་གི་མ་རེད། གཏང་དགོས་གི་མ་རེད། གཏང་རྒྱུ་གི་ནུས་པ་དེ་ར་ཕལ་ཆེར་ཡོད་ནི་མ་རེད། རྒྱ་ནག་གི་ཁྲིམས་འོག་ལེན་རྒྱུ་གི་ནུས་པ་ར་ཕལ་ཆེར་ཡོད་ནི་མ་རེད། ངས་ད་ལྟ་བར་དུ་འདང་རྒྱབ་ཡོད་ད་ནི་ང་ཚོས་དངོས་གནས་དྲང་གནས་བོད་མི་རིགས་ཀྱི་ཆེད་དུ་བློས་བཏང་བཏང་ནི་མང་ང་ཚོ་ད་ལྟ་གར་སོང་ཆ་མེད་དུ་བསྡད་འདུག་རེད། ཤི་གསོན་གྱི་ངོ་བོ་མི་ཤེས་ནི། དཔེར་ན་པཎ་ཆེན་རིན་པོ་ཆེ་དགུང་ལོ་6་ནས་བཟུང་ད་བར་དུ་བོད་མི་རིགས་ཀྱི་རྩད་ཆོད་ཡོད་པ་མ་རེད། འདི་མོ་ཡིན་ནས་བཏང་ཡིན་དུས་སྒང་ལ་ང་མྱི་ཐེབས་ཆག་ཟིག་དེ་ནས་ཉི་མ་གི་བོར་བཏང་ནས་ཚང་མ་ར་ང་རང་ཉིད་ལ་འགྱོད་པ་མེད། མ་ལོངས་ན་ར་ང་དེ་གཅིག་གོ་གི་བསམ་ཚུལ་གཅིག་ཡ་མེད། གལ་སྲིད་བཙོན་ཁང་ནང་ནས་མ་ཤི་མུ་མཐུད་དུ་གསོན་ནས་བསྡད་བཏང་ན་མུ་མཐུད་དུ་འཐབ་རྩོད་ཡེད་གི་རེད་ད། དེ་ནས་ད་གཙོ་བོ་དེ་ཚང་མ་གི་ངི་ཆེས་མཐའ་མཇུག་གི་རེ་སྐུལ་དེ་ཆི་ཟིག་ཡིན་ཟེར་ན་ད། བོད་པ་ཡི་གེ་ཡིན་མིན་ཟེར་རྒྱུ་དེ་རེད། ད་དེ་འདང་རྒྱག་རོགས་བྱེད། གཅིག་གཉིས་པ་དེ་ཆི་ཟིག་རེད་ཟེར་ན། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བོད་ཁ་བ་གངས་ཅན་ཡུལ་ལ་སྐུ་ཕྲེང་བདུན་པ་ཚང་བྱུང་བ་མ་བརྒྱུད་གོང་བོད་ཁ་བ་གངས་ཅན་ཕྱིར་གདན་འདྲེན་ཡེད་ཐུབ་གི་རེད་ཐུབ་གི་མ་རེད། ཡེད་དགོས་གི་རེད་དགོས་གི་མ་རེད། དེ་འདང་རྒྱག་མི་བྱེད་ཟེར། དེ་ནས་མྱི་ཟེར་རྒྱུ་འདི་བདེན་པ་བཙལ་ན་འགྲིག་གི་མི་འགྲིག་གི་ཟེར་རྒྱུ་ད་གནད་དོན་དེ་གསུམ་ཆ་རེད། དེ་སྒང་འདང་རྒྱག་རོགས་གྱིས། ད་དེ་མ་གཏོགས་ང་གཞན་པ་དངོས་སུ་ཅང་བཤད་ཐུབ་ཀྱི་མི་འདུག་ད་དེ་ངས་དེ་སྙིང་ཐག་པ་ནས་ཚང་མ་ཐུགས་རྗེ་ཆེ།